ད་ང་ཚོ་བོད་ཡིག་གི་ནང་ལ་དེ་ཚོ་ཏག་ཏག་ཡོང་ཐུབ་ཀྱི་ཡོད་ན་མེད་ན་ནང་ལ་ངོ་འདི་བསུབ་རྒྱུ་དེ་མང་པོ་བརྒལ་གི་རེད་པ། མ་གཏོགས་ལས་ད་ལྟ་གི་ཆ་ན་ཡིན་ན་AI དེ་དགེ་རྒན་གཅིག་ལ་བཤད་ན་དཔེ་མ་སྲིད་པ་གི་ཁྱོད་རང་གཟབ་གཟབ་ཞིག་གི་ཆགས་ཤག་དཔེ་སྔ་མ་ཡིན་ན་དགེ་རྒན་གྱིས་གང་དྲན་རེད་དུ་མ་ལབ་ག་ན་སློབ་མ་ཚོ་གི་ཡིན་ན་མིན་ན་བསྡད་བསྡད་གི་རེད་པ། འོ་ད་ད་ལྟ་ནི་གཟབ་གཟབ་བྱས་ཤེས་བྱ་དེ་ཆ་ཚང་བ་ཅིག་མ་བྱས་པ་ཡིན་ན་དགེ་རྒན་གྱིས་ཅག་ཙམ་ཞིག་ལབ་ས་སོང་དུས་ལམ་སང་སློབ་མ་གིས་AI་གི་དུས་བབ་དེ་ཚོ་ཅིག་གི་བརྟག་དཔྱད་གཏོང་ཚར་ན་ཚང་མ་ས་ཐག་ཆོད་བཟོ་འདུག་ངོ་ཚ་ཚ་བཟོ་ས་རེད། དགེ་རྒན་ལ་ཡིན་ན་འདྲ་སློབ་མ་ཡིན་ན་འདྲ་AI་དེ་ཡོད་ཚར་དུས་ཚང་མ་གི་ཧུར་ཐག་འབད་ཐག་གི་རང་གི་ཨ་ནི་ཤེས་བྱ་དེ་ཚོ་ཡར་རྒྱས་ཀྱི་མ་གཏོང་པ་ཡིན་ན་སྔོན་ལ་ཆགས་ས་རེད། དེ་ག་ནང་བཞིན་གྱི་ལས་རིགས་གང་འདི་ཡིན་ན་ལ་ཨ་ནི་སོ་སོ་གི་དེ་བེད་སྤྱོད་གཏོང་སྒོ་ལ་ཡར་རྒྱས་གཏོང་དགོས་ཡ་དེ་སོ་སོ་གི་བསམ་བློ་ཡར་རྒྱས་གཏོང་ཡ་དེ་དཔེ་གལ་ཆེན་པོ་རེད། ད་འདི་མ་འོངས་པ་སློབ་གསོ་གི་སྟེང་ནས་དཔེར་ན་མི་ཤེས་ས་སྣེ་གཅིག་ཡོད་ན་དེ་ལ་དྲིས་དགོས་ན་གསལ་པོ་ཡོང་གི་འདུག་བ། བྱས་ཙང་བོད་ཡིག་ནང་ལ་དེ་ག་ནང་བཞིན་གྱི་ང་ཚོ་ཡར་རྒྱས་གཏོང་དགོས། ད་ལྟ་ང་ཚོ་བོད་ཡིག་ལ་ཡར་རྒྱས་གཏོང་ཡ་དེ་བོད་ཡིག་གི་ཟུར་རྒྱུ་མང་པོ་ཅིག་ཡར་བླུག་དགོས་ཀྱི་འདུག་ལྷག་པར་ཅན་དུ་ངས་འདི་སི་ཁྲོན་ཁུལ་གྱི་བོད་ཡིག་སློབ་གྲྭ་འདྲ་བོ་ཅིག་ན་ཁོ་བོད་ཡིག་སློབ་གྲྭ་རེད། བོད་ཡིག་གི་AI་ཀྲོན་ཉེ་ཅིག་བཙུགས་དེ་ཡར་རྒྱས་གཏོང་དགོས་པ་ཡིན་ན་ད་དངོས་གནས་བོད་ཀྱི་སྐད་ཡིག་ཡར་རྒྱས་དེ་རེད། སྲུང་སྐྱོབ་དེ་རེད། ནམ་ཡང་དེ་འགྱུར་བ་མེད་པ་ཅིག་རེད། དཔེར་ན་སྔ་མ་བོད་ཀྱི་སྐད་ཡིག་དང་པོ་འདི་ཀུ་ཤུ་མཁས་པ་དེ་གི་གྲོང་གསེབ་ཚང་མ་གི་བོད་ཡིག་མཁས་པ་བྱས་སོང་བ། ད་ད་རེས་AI་འདི་གི་ཨ་ནི་བོད་ཀྱི་སྐད་ཡིག་ལ་དཔེ་མ་སྲིད་པ་གི་ཡར་རྒྱས་ཆེན་པོ། དེ་མ་ཟད་པ་སྐད་ཡིག་གཅིག་པུ་གི་མ་ཟད་ཁོ་བོད་སྐད་བོད་ཡིག་ཐོག་ནས་ཚན་རིག་ཡར་རྒྱས་གཏོང་ཡ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་དྲན་གི་འདུག